ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་ཊི་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ངས་ཅིག་སྦག་སྦག་བཙོང་ཡ་ར། ཨ་ནི་སྦག་སྦག་དེ་སུ་ལ་བཙོང་ཡ་ལབ་ན། ང་རྒྱ་གར་ཅིག་ལ་བཙོང་ཡ་ར། ཨ་ནི་ཁོ་རང་གིས་ང་ལ་ཉི་མ་མང་པོ་སྔོན་ནས་ཁ་པར་དཔེ་མང་པོ་སླེབས་དེ་ར། སྦག་སྦག་བཙོང་ཡ་ཡིན་པས། སྦག་སྦག་བཙོང་ཡ་ཡིན་པས་ལབ་ནས་ང་ལ་ཁ་པར་དཔེ་མང་པོ་སླེབས་ཀྱི་ར། ཨ་ནི་ངས་ཡ་མེད་འགྲོ་བཏང་བྱས་ཡ། ཨ་ནི་ཁ་སང་ང་ལ་ཁ་པར་སླེབས་སོང་ར། ཁྱོད་ཀྱིས་སྦག་སྦག་ལྟ་དགོས་ཡོད། སྐུ་མཁྱེན་ཉི་མ་གཅིག་ཐུག་པ་བྱེད་དང་ལབ་ཀྱི་འདུག་ར། ཨ་ནི་ངས་དེ་རིང་ཉིན་གུང་རྗེས་ལ་ཐུག་དགོས་ལབ་ཡ་ར། ཨ་ནི་ད་ཅི་ཞོགས་པ་ང་ཕོན་བཏང་དུས་སྐབས་དུ་ཁོ་ཉིན་གུང་དེ་ལ་སླེབས་དགོས་ལབ་སོང་ར། ཨ་ནི་དེ་འདྲ་སོང་ཙང་ང་ད་ལྟ་དེ་ལ་ཉིན་གུང་ཁ་ལག་ཟ་དེ་ལ་སླེབས་བསྡད་ར། ད་ལྟ་ཆོས་གླིང་དགོན་པ་འགྲམ་དེ་ལ་སྦག་སྦག་བཀག་ནས་ཁོ་སྒུག་བསྡད་ར། ཨ་ནི་ཁོ་རང་དེ་ལ་སྐད་བཏང་ཡིན། ངས་ད་ཅི་ཞོགས་པ་ཡ། ཨ་ནི་ཉིན་གུང་པ་ཀ་སླེབས་དགོས་ལབ་སོང་ར། ཨ་ནི་སླེབས་ཀྱི་ཡོད་མེད་ཧ་གོ་མ་སོང་ར། ཡང་རྒྱ་གར་ལ་ཡ་དེ་ཧ་གོ་ཡ་ཡོད་མ་ར། དེ་སྔོན་ལ་ང་རྡ་རམ་ས་ལ་སྤུ་གུ་གཅིག་གིས། བོད་པ་སྤུ་གུ་གཅིག་གིས་ནི་སྦག་སྦག་ཉོ་དགོས་ལབ་ནས་ང་ལ་དགོས་འདོད་ཡོད་ར། ཁོ་རང་ཉོ་ག་སླེབས་དགོས་ལབ་ནས་ངས་ཏག་ཏག་བྱས་ནས་སྒུག་ནས་ཡིག་ཆ་ཚང་མ་བཟོས་ནས་དེ་ལ་བཞག་ཡོད་ར། ཨ་ནི་ཁོ་རང་རྡ་རམ་ས་ལ་ནས་ཐོན་གྱི་ཐོན་གྱི་ཐོན་གྱི་ལབ་ནས་ང་དུས་ཚོད་པུ་ར་བཀག་ར། རྗེས་ལ་ང་སྦག་སྦག་བཙོང་ཡ་དེ་ཉོབ་སོང་ར། བོད་པ་མི་གཅིག་གིས་རྫུན་མ་འདྲ་ཞིག་འདུག་བསམ་ནས་ཡ། ཨ་ནི་སྦག་སྦག་བཙོང་ཡ་དེ་ངས་ཁྱབ་བསྒྲགས་འདྲ་བོ་བྱས་མེད་ར། ཨ་ནི་སྦག་སྦག་ང་རང་ཉར་བསྡད་ར། ཨ་ནི་ང་རང་འགྲོ་ལ་སྦག་སྦག་དེ་བེད་སྤྱོད་འདུག་ར། ཨ་ནི་རྒྱ་གར་དེ་ང་ལ་ཁ་པར་དཔེ་མང་པོ་སླེབས་ཡོད་ར། དེ་འདྲ་སོང་ཙང་ཨ་ནི་ཁོ་རང་ལ་དེ་རིང་སྦག་སྦག་དེ་སྟོན་བཞག་དགོས་བསམ་སོང་ར། ཨ་ནི་ཁོ་རང་ཉོ་ཡོད་མེད་ཧ་གོ་མ་སོང་ར། ཨ་སྦག་སྦག་དེ་ཁོ་རང་ལ་སྟོན་ཡ་ར། ཨ་ནི་ཁོ་རང་སླེབས་ཡོད་ལབ་སོང་ར། ཉིན་གུང་རྗེས་ལ། ད་སླེབས་ཡོད་མེད་ཧ་གོ་མ་སོང་ར། དེ་འདྲ་སོང་ཙང་ཨ་ནི་ང་རང་ཉིན་གུང་ཁ་ལག་ཟ་ནས་དེ་ལ་ཁྱུག་ཙམ་སླེབས་ཡ་ར། ཨ་ནི་ཁོ་རང་ཏོག་ཙམ་སྒུག་ཡིན། ཨ་ནི་མང་པོ་སྒུག་ནས་མ་སླེབས་ན་ང་མར་རང་ཅག་ནང་ལ་འགྲོ་འགྲོ་ཡ་ར། ཁ་ཅིག་ལབ་ན་སང་ཉིན་ཏ་རིག་15་ལ་པཱ་ལགས་འགྲོ་འགྲོ་ར། དེ་འདྲ་སོང་ཙང་ང་པཱ་ལགས་མཉམ་དུ་དུས་ཚོད་མང་པོ་སྐྱེལ་བ་ར། ཨ་ནི་ང་དུས་ཚོད་འཕྲོ་བརླག་བཏང་ཡ་མེད་ར། དེ་འདྲ་སོང་ཙང་ཨ་ནི་སྦག་སྦག་དེ་ད་ལྟ་སྒང་ལ་བཀག་བཞག་ཡོད། ཁ་ཅིག་ལབ་ན་དེ་ལ་མར་ཁ་ཅིག་ནས་བི་ཌིའོ་བཟོ་བ་སླེབས་ལབ་ན་སྒང་ལ་གཞས་བཏང་འདུག་ཟེར་ར། ཨ་ནི་དེ་བཞིན་ཀོ་པི་རའིཊ་སླེབས་ཀྱི་ད། ཨ་ནི་དེ་ལ་མར་བཟོ་བ་སླེབས་ར་བི་ཌིའོ་དེ། ཨ་ནི་སྦག་སྦག་དེ་གལ་སྲིད་ཁོ་རང་ཉོ་བ་སླེབས། ཁོ་རང་ཉོ་སོང་ན་ཨ་ནི་ཉོ་རུ་ར། ཨ་ནི་གཞན་པ་ཡང་ཁྱེད་རྣམ་པ་ཚོ་ལ་དགོས་ངེས་འགྲོ་ཡོད་ན་ངས་སྦག་སྦག་དེ་སྟོན་བྱེད་དགོས་ར། ག་འདྲ་ཡོད་མེད་དེ་ར། སྦག་སྦག་དཔེ་ཡག་པོ་ཡོད་རེད། KTM RC200cc ར། ཨ་ནི་ལོ་2016་མོ་ཌེལ་ར། ཨ་ནི་ཕར་སི་ཊི་ཨོ་ནར་རེད། གལ་སྲིད་ཉོ་མཁན་ཡོད་ན་བོད་པ་དེ་ཚོ་ལ་ཡང་ཏོག་ཙམ་གོང་ཁེ་བ་ཡོད་ར། ཨ་ནི་དམིགས་བསལ་གྱི་ངེད་ཀྱི་ལྟད་མོ་ལྟ་མཁན་སབ་སི་ཀ་རའི་བར་ཡིན་ན་གོང་ཁེ་བ་ཡོད་ར། ཁྱེད་རྣམ་པ་ཚོ་ལ་གལ་སྲིད་ཨིན་ཊ་རེ་སི་ཊི་ཡོད་ན། ཡ་ཡ། ཨ་ནི་སྐད་ཆ་མང་པོ་མེད་པའི་ཐོག་ནས་ནི་སྦག་སྦག་སྟོན་འོང་ར། ཁྱེད་རྣམ་པ་ཚོ་ལ། དེ། འདི་ནི་ཡར་འགྲོ་ས་ཡོད་རེད་ཡ། ཨ་མ་སྦག་སྦག་སྒང་ལ་བཀག་བཞག་ད་ཡིན། ག་ད་ཅི་སྒང་ལ་གཞས་བཏང་འདུག་ད། དེ་འདྲ་སོང་ཙང་། ཨ་ནི་ཡང་ཀོ་པི་རའིཊ་སླེབས་ན་ཡག་པོ་མི་འདུག་སྦག་སྦག་དེ་སྒང་ལ་བཀག་བཞག་ཨ་ནི་འདི་ནས་ཡར་ལ་འགྲོ་ན་ང་ཚོ་ཤོར་ཀཊ། ང་ཚོ་གཞིས་ཆགས་འདི་ཡོད་མ་ད། ཤོར་ཀཊ་འགྲོ་ས་ལམ་ཁ་ར། དེ་ཁྱི་སུ་དིས། ཨ་ནི་དེ་རིང་ཉིན་ཧ་ལོ་ད་སང་ཉིན་པཱ་ལགས་འགྲོ་ཡ་ར། དེ་རིང་སེ་ཀེན་ཉི་མ་དེ་རེད་ར། ཨ་ནི་དུས་ཚོད་མང་སྐྱེ་བ་ར་པཱ་ལགས་མཉམ་དུ་དེ་བཞིན་ནས་ནི་ཡང་མང་པོ་སྒུག་ལོང་མི་འདུག་ར། སྦག་སྦག་དེ་དེ་ལ་བཀག་བཞག་ཡིན། འདི་ཆོས་གླིང་དགོན་པ་རེད། དེ་ལ་མཆོད་རྟེན་སྐོར་ར་འགྲོ་ནས་ཡ། ཨོ་ཁེ། ད་ཁྱེད་རྣམ་པ་ཚོ་ལ་ངས་སྦག་སྦག་སྟོན་འོང་ར། རེང་། དེ་སྦག་སྦག་འདི་རེད། KTM RC། གློག་ཙམ་ཚོ་ཁྲག་ཁྲག་ཡོད་རེད་ད། འདི། ཝོག་ཨ་རའུན་ཌི་བྱེད་པ་ཁྱེད་རྣམ་པ་ཚོ། འདི། སྣང་བ་འགྲོ་ན་ཁ་པར་བཏང་ན་འགྲིག་གོ་ར། ད་ངས་ཁ་པར་ནམ་བར་བཞག་གོ་ར། ཨ་ནི་གལ་སྲིད་རྒྱ་གར་ཁོ་རང་ཉོ་ག་འགྲོ་མ་སླེབས་ན། ཁྱེད་རྣམ་པ་ཚོ་ཉོ་ན་ང་ལ་འབྲེལ་བ་བྱས་ན་འགྲིག་གོ་རེད། ཨ་ནི་ངའི་སབ་སི་ཀ་རའི་བར་ཡིན་ན་ཌིས་ཀའུན་ཊི་ཡོད་ར། དེས་ལྟད་མོ་ལྟ་མཁན་ཡིན་ན་ངས་ཞུ་ཡ། སྦག་སྦག་འདི་ཡོད་རེད་དེ། KTM RC200cc། འདི་ཚོ་དེ་ཁྲི་ཀར་རྒྱག་ཤོད་ར། འདི་ཚོ་ཉི་མ་ཚ་བོ་ཆགས་ར་གོ་ལི་ད་དེ། ཨ་ནི་དཔེ་མ་སྲིད་ཡག་པོ་ཡོད་རེད་ཡ། ཁྱེད་རྣམ་པ་ཚོ་ཀོན་ཌི་ཤན་འདི་ཚོ་དཔེ་ཡག་པོ། དེ། ནི་ག་རེ་ག་རེ་གསར་པ་ག་རེ་ཤོད་ལབ་ན། འཁོར་ལོ་ཡ་གསར་པ་ར་དེ། ཨ་ནི་མཉམ་དུ། འདི་དང་འདི་ཤོག་དཀར་འདུག་གསར་པ་ག་རེ་གྱུར་གཞན་པ་ཤོག་དཀར་རྙིང་པ་ཆགས་ན་གོང་ཡང་ཆེན་པོ་རེད་ཡ་འདི་ལ། འདི་ཚོ་གསར་པ་ག་རེ་ཤོད་རེད། ནི། འདི་ཚོ་གང་ཚ་གསར་པ་ག་རེ་ཡ་ཀོ་ནི་དེ་འདི་ཚོ། འདི་ཚོ་འཕྲོ་བརླག་འགྲོ་ནི་གསར་པ་ག་རེ། འདི་གཅིག་པོ། རྙིང་པ་རེད། བརྗེ་པོ་ལོག་ཡ་རག་མ་སོང་ཡ། ང་སྔོན་མ་བརྗེ་པོ་ལོག་ཡ་འགྲོ་དུས་ག་དུས་ཁོང་ཚོ་ལ་མི་འདུག་ལབ་སོང་ར། འདི་གཅིག་པོ་རེད་ར་དེ། ད་ཁྱེད་རྣམ་པ་ཚོ། མགོ་ནས་རྐུབ་བར་དུ་སྟོན་འོང་ར་ནི། མགོ་ནས་མཐའ་བར་དུ་ཡ། མགོ་ནས་མཐའ་བར་དུ་སྟོན་འོང་ར། དེ་སྦག་སྦག་ སྦག་སྦག་འདི་ཡོད་ད། དེ། གལ་སྲིད་ཉོ་གི་ཡིན་ན། ངས་སབ་སི་ཀ་རའི་བར་ཡིན་ན་གོང་ཆུང་ཆུང་ལ་བཙོང་ར། གོང་ཆུང་ཆུང་མིན་ཟེར་ཡ། ད་དེ་ད་ལྟ་རྒྱ་གར་དེ་ཉོ་བ་ལས་ར་ལྟ་འོ་ར་ཁོ་རང་གི་ག་ཚོད་སྤྲད་ཡོད་འདུག་ཨ། ད་ལྟ་རྒྱ་གར་དེ་ལས་ར་ནི་ཁོ་རང་གི་ཉོ་མ་སོང་ན་ཨ་ནི་ངས་ཅི་ད་ལྟ་སབ་སི་ཀ་རའི་བར་དེ་ཚོ་ལ་ཌི་སི་ཀའུན་ཊི་ཡོད་རེད། གལ་སྲིད་ཉོ་གི་ཡིན་ན། ངས་ཅི་ཁ་པར་ནམ་བར་བཞག་ཤིག་ར་ནི་ཁྱེད་རྣམ་པ་ཚོ་ང་ལ་འབྲེལ་བ་བྱེད་ན་འགྲིག་གི་རེད། སྦག་སྦག་ཡག་པོ་ཡོད་རེད་ཡ། དེ་ཀོན་ཌི་ཤན་དེ་ཚོ་ཡག་པོ་ཡོད་རེད། ཁྱེད་རྣམ་པ་ཚོ་ལ་ངས་འདི་འབར་ཡ་ཡོད་མ་རེད་ཡ། མི་ཊར་འདི། འདི་སྐོར་སྦག་སྦག་བི་བི། མི་ཊར་འདི་འབར་ཡ་ཡོད་མ་རེད་ཡ། གཞན་པ་ཁྲག་ཁྲག་ཡོད་རེད། འདི། སྦག་སྦག་ཁྲག་ཁྲག་ཡོད་རེད། མི་ཊར་འཕྲོ་བརླག་འགྲོ་འགྲོ་ས་རེད། ངས་ལབ་ས་ངས་མ་ནི། མི་ཊར་འཕྲོ་བརླག་འགྲོ་ས་རེད་ཡ། མ་གཅིག་གོ་མི་ཊར་ལ་བཞག་འོ་ར། མི་ཊར་ལ་བཞག་ས་དེ། Sorry? From where we can enter the monastery? Yeah, this way. This way enter. ये वाला यार रास्ता, यहाँ से चला जाओ। सीधा ऊपर है ना जो बड़ा बड़ा सीढ़ी है ना, ऊपर जाओ अंदर से। You're welcome. དེ་ལ་ས་ཁྱེད་རྣམ་པ་ཚོ་ལ་ནི། སི་ཊར་ཊི་བྱེད་འོ་ར་དེ། དེ། མི་ཊར་ཡོད་འཕྲོ་བརླག་རེད། གཞན་པ་ཚང་མ་ཕར་སི་ཊི་ཀི་ལ་སི་རེད་ད། དེ་སི་ཊི་ཀར་ག་རེ་ཞིག་ཡོད་ར་ཁྱེད་རྣམ་པ་ཚོ། སི་ཊི་ཀར་གསར་པ་ག་ན་འགྲིག་འོ་རེད། ཨེ་འདྲ་རེད་དེ། ཨེ་འདྲ་འགྲོ་རེད། 2016མོ་ཌེལ་ར། 2016མོ་ཌེལ་རེད། ཨ་ནི་དེ་སབ་སི་ཀ་རའི་བར་ཡིན་ན་གོང་ཁེ་བ་ལ་བཙོང་གོ། ཨོ་ཁེ། ད་དང་པོ་ཡིན་ལ་རྒྱ་གར་དེ་ལས་བྱོས་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ལྟ་རྒྱ་གར་དེ་སྒུག་བསྡད་ཡ་ར། ཨ་ལི་དེ་ལྟ་འོ་ར། ངས་ཁ་པར་བཏང་ཡིན་ད་ཞོགས་པ་ཡ། ད་ལི་ཡོད་མེད་ཧ་མ་སོང་ད། ད་ངས་ཁ་པར་ཞིག་བཏང་འོ་ར། ཨོ་ཁེ། འགྲིག་འདུག་བྱེད་སྒོ་ཚང་མ་སྙིང་སྟོབས་སྤྲོ་བོ་ཡོད་ར་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཇ་འཐུང་ས་ཅིག་སླེབས་ཡོད་ར། ཨ་ནི་ཇ་ཅིག་འཐུང་ཡོད་ར། ད་ཅི་མང་ལ་ཤི་མ་ཞིག་སྒུག་ཡོད་ར། ཨ་ནི་ཁོ་རང་ལ་ཁ་པར་ཚར་གསུམ་ཞིག་བཏང་ཡོད་ར། ཅང་མ་ཟེར་ར། ཨ་ནི་ད་ལྟ་ཡག་དེ་ལ་ང་རང་གྲོགས་པོ་ལ་ཇ་འཐུང་ས་སླེབས་ཡོད་ར། ཨ་ནི་ཁོ་རང་དེ་ལ་སླེབས་ཡོད་ར། ཁོ་རང་ཉི་མ་ལ་ལམ་ཁ་འདིར། དེ་མང་ད་ཅི་ཆོས་གླིང་དགོན་པ་ཡོང་ས་ལམ་ཁ་འདི་འདི་མང་རང་རེད་ར། འདི་ལ་སྒུག་བསྡད་ཡོད་ར། ཨ་ནི་དེ་ལ་ཏིས་ཅིག་ཏིས་ཅིག་སྒུག་ཡ་ཡིན། ཆུ་ཚོད་ཕྱེད་ཀ་ཙམ་སྒུག་ཡ་ར། ཨ་ནི་སི་མ་སླེབས་ན་ང་མར་འགྲོ་ཤེས་ང་ཅི་ལ་ན་ང་པ་ལ་ཡིན་དུས་ཚོད་སྐྱེལ་བ་ར། དེ་འདྲ་སོང་ཙང་། ཨ་ནི་ད་ཅི་མ་ལ་ཆུ་ཚོད་གཅིག་ཙམ་སྒུག་ཡོད་ར། ད་ཡར་སླེབས་དེ་ལ་ཇ་ཅིག་འཐུང་བསྡད་ཡོད་ར། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་སྒུག་ཡ་ཡིན། གལ་སྲིད་མ་ཡོང་ན་ཨེ་འགྲོ་ཤེས་ཡ་ར། འདི་ང་རང་དེ་གྲོགས་པོ་ཇ་ཁང་རེད། ཇ་མངར་མོ་ཅིག་བཏུང་དུས་ཨ་ལ་དེ། ཨོའེ་ཁོ་མིང་ག་རེ། ཅེ་ནལ་མིང་ག་རེ། Hi, Kata Phakya Linse. ཨོ་འདི Kata Kata Tibetan Native Boss. དེ་ཁོ་རང་གི་ཚོང་ཁང་དང་ཟ་ཁང་མགྲོན་ཁང་མགྲོན་ཁང་མ་ར་ཟ་ཁང་ཚང་མ་དེ་ལ་ཡོད་རེད། ག་རེ་དགོས་ན་ཡོད་རེད་ད་དེ་ལ། ཙིམ་པ་ཙིམ་པ་ཕི་རི་རེད། ཀེ་རེམ་བོར་ཕི་རི། དེ་ལ་ཇ་བཏུང་དགོས་རེད་ད། ཇ་ཀོག་ལིམ་ཀ་ཚང་མ་བཏུང་དགོས་རེད། ང་ཚོ་ཅི་དེ་ཚོམ་བུ་ཅོ་ཅི་མེ་ལགས་དེ་ལ་བཞུགས་ཡོད་རེད། ཨ་ནི་དེ་ལ་ལེ་མོན་ཊི་དཔེ་ཞིམ་པོ་ཡོད་རེད་ཡ། ལེ་མོན་ཊི་ལ་སྒོར་མོ་50་རེད། ཨ་མ་གི་ལ་སི་དེ་ག་ཆེན་པོ་ཡོད་རེད་ཡ། དེ་ག་སེ་ཡོད་ཀྱི་རེད། དེ་ཡག་པོ་ལེ་མོན་མང་པོ་བླུགས་རེད། ཇིན་ཇར་མང་པོ་བླུགས་རེད། ཧ་ནི་མང་པོ་བླུགས་རེད། ཨོ་དེ་འདྲ་རེད་ར། ཨ་ནི་ད་ལྟ་ང་ཁོ་སྒུག་བསྡད་ཡོད་ར། ཆུ་ཚོད་ཕྱེད་ཀ་ཙམ་སྒུག་ར། ཨ་ནི་མ་ཡིན་ན་ང་མར་ལོག་འགྲོ་ཡ་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཡང་སྦག་སྦག་ཉོ་སྙིང་འདོད་ཡོད་ན་ཨ་ནི་ནང་ང་ལ་འབྲེལ་བ་བྱེད་རོགས་གྱིས། ངས་ཅིག་སབ་སི་ཀ་རའི་བར་ཡིན་ན་ཌི་སི་ཀའུན་ཊི་ཡོད་ར། ཡ་ཨ་ནི་ཏིང་ཏིང་བྱེད་དགོས་ད་ཁོ་ཆུ་ཚོད་ཕྱེད་ཀ་སྒུག་ཡ་ཡིན་ང་ར། ཨ་ནི་མ་སླེབས་ན་ནང་ལ་མར་ལོག་འགྲོ་ཡ་ཡིན། ཇ་དེ་བཏུང་ར། ཨ་ནི་དེ་རིང་ཉིན་ཐོ་སྤྲོ་བོ་ཡོད་ར། ཡ་ཚང་མ་ཡ་ནམ་ཡིན་འཆམ་པོ་ཆེན་བསྡད་རོགས་གྱིས། ཡ་ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ནང་ལ་སླེབས་ཚར་ཡ་ར། ཨ་ནི་གང་ལ་ཤི་མ་ཞིག་སྒུག་ཡོད་ར། ཨ་ནི་ཁོ་རང་སླེབས་མ་སོང་། ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་སྒུག་ཡོད་ར། ཨ་ནི་ཁ་པར་ཤི་མ་ཞིག་མང་པོ་བཏང་ཡོད་ར། ཁོ་རང་བཅག་གི་མི་འདུག་ར། ཨ་ནི་ཁོ་རང་ཉིན་གུང་རྗེས་ལ་སླེབས་པ་ལ་ཟེར་ར། ཨ་ནི་ང་རང་འགྲོ་ཡོད་ན་ག་དུས་ཡིན་སྲིད་ལ་ནི་ཡར་འགྲོ་སྒུག་ཡོད་ར། ཨ་ནི་ཁོ་རང་སླེབས་མ་སོང་། ཁ་པར་བཏང་ཡིན། ཨ་ནི་ང་རང་གྲོགས་པོ་འགྲམ་ན་ཇ་འཐུང་སྒུག་བསྡད་ཡོད་ར། སླེབས་མ་སོང་ར། ཨ་ནི་ག་བྱེད་པ་ད་ང་མ་སླེབས་ན་ར། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་སྦག་སྦག་ཉོ་སྙིང་འདོད་ཡོད་ན་ངའི་འོག་ལ་ཁ་པར་ནམ་བར་བཞག་བཞག་པ་ར། ཨ་ནི་ངས་ཅིག་སབ་སི་ཀ་རའི་བར་འགྲོ་ཡོད་ན་ཌི་སི་ཀའུན་ཊི་ཡོད་ར། ཨ་ནི་བོད་པ་འགྲོ་ན་དམིགས་བསལ་ཡོད་ར། ཡ་ཡ། ཨ་ནི་དེ་སྦག་སྦག་ཉོ་སྙིང་སླེབས་མ་སོང་བས་ཚེ་རིང་། ཡོད་རེད་ཇོན་ཟེར་གྱི་དེ། རྫུན་མ་ཡིན་ཟེར་བ་འདུག་ཁ་སང་འདི་ངེད་ལ་ཕོན་དཔེ་མང་པོ་བཏང་བསྡད་སོང་ད་ལ་ཐུག་ག་ཤོག་ཐུག་ག་ཤོག་ཡང་དངོས་གནས་ཐུག་ག་འགྲོ་ལ་ཡང་སླེབས་ཡ་མི་འདུག་ཡ། ཡོད་མ་རེད། ཡོད་ལ་ཕོན་མ་རྒྱག་སླེབས་སོང་། ཡ་ཡ་ཕོན་མ་རྒྱག་འོ་ར། ཨེ་ཡ་གསར་པ་ཉོ་ཉོ་རེད་ཕོན་སླེབས་སོང་ན། རྒྱག་དགོས་རེད། ང་ལ་ཚང་དགོས་རེད། རེད་རེད་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ནི་ད་ག་ནང་སླེབས་ཟེར་ར། ང་ཚོ་ད་ལྟ་ཆུ་ཚོད་3་པ་ཕྱེད་ཀ་མ་ཅིག་གཏོང་ནི་པཱ་ལགས་ཀྱི་དུས་ཚོད་མང་མང་སྐྱེ་འོ་ར། སང་ཉིན་འགྲོ་རེད་འོ་ར། ནི་ང་ཆུ་ཚོད་1་དང་ཕྱེད་ཀ་སྒུག་ཡོད་ར། ནི་སླེབས་ཡིན་དུས་ནི་ང་མར་སླེབས་ཡིན། ཨ་ནི་དེ་རིང་གི་བརྙན་ཐུང་དེ་འདི་ག་རང་མཚམས་བཞག་ཡིན། གལ་སྲིད་སྦག་སྦག་ཉོ་ཉེ་སྦག་སྦག་ཉོ་ཡ་གི་ཨིན་ཊ་རེ་སི་ཊི་ཡོད་ན་ངའི་ཁ་པར་ནམ་བར་བཞག་བཞག་འོ་ར། ཨ་ནི་ཁྱོད་རང་ང་ལ་འབྲེལ་བ་བྱེད་རོགས་བྱེད། ཨ་ནི་ངས་ཅིག་ལྟད་མོ་གཟིགས་ཉེ་ཡིན་ན་གོང་དེ་ཌིས་ཀའུན་ཊི་ཡོད་ར། ཨ་ནི་འདི་ག་ལ་བོད་པ་ཡིན་ན་གོང་དེ་ཆུང་བ་ཡོད་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་དེ་རིང་གི་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། ཨ་ནི་ཌེ་ལི་ཝི་ལོག་ལབ་ཀྱི་ར། ཚང་མ་ལ་བཱའི་བཱའི། ཊེག་ཀེར། ཚེ་རིང་། ལཱ་སི་ཊི་ལ་ག་ལ་ཡོད་ལ་ནང་མི་མཉམ་འཆམ་པོ་བྱེད་རོགས་བྱེད་ལ་ཡ་ར། ཁྱིམ་མཚེས་དང་གྲོགས་པོ་གྲོགས་མོ་ཚང་མ་མཉམ་འཆམ་པོ་བྱེད་རོགས་བྱེད། ཡ་ཡ་བཱའི།